ལས་ལ་བཀྲ་ཤིས་ཤོག་ལ་དོ་ལ་བཀྲ་ལ་ཤིས་ཤོག་བཀྲ་ཤིས་དགུང་སེང་མི་དང་ངོ་ལ་མོ་མོ་ནང་ལེ་ཏོ་ཧེ་ལ་ཉི་ཙ་ན་ཉི་རི་ས་བོན་མ་གྱུ་ར་ཞུ་ལུ་ཤི། ར་བའི་བཀྲ་ལ་ཤིས་རང་ཤོག་ཏོ་ཧེ་ལ་རྒྱུ་ས་ན་ཛོ་ལོ་མོ་མོ་མ་གྱུ་ར་ཞུ་ལུ་ཤི། ར་བའི་བཀྲ་ལ་ཤིས་རང་ཤོག་ལས་ལ་བཀྲ་ཤིས་ཤོག་ལ་དོ་ལ་བཀྲ་ལ་ཤིས་ཤོག་བཀྲ་ཤིས་དགོན་ཆེན་ནི་ད་ཆེ་ལེ་མོ་གུ་ནང་ལེ། ལས་ལ་བཀྲ་ཤིས་ཤོག་ལ་དོ་ལ་བཀྲ་ལ་ཤིས་ཤོག་བཀྲ་ཤིས་དགོན་ཆེན་ནི་ད་ཆེ་ལེ་མོ་གུ་ནང་ལེ། ཏོ་ཧེ་ལ་ཡ་ནེ་ནི་ལ་ལ་མ་མ་གྱུ་ར་ཞུ་ལུ་ཤི། ར་བའི་བཀྲ་ལ་ཤིས། ཀེ་ཀེ་སོ་སོ། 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 ལེ་ཞབས། ཞབས་བ་ལེ་ཞབས། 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 ཞབས་བ་ལེ། ཞབས་བ་ལེ་ཞབས། ཞབས་བ་ལེ་ཞབས། ད་ག་འདི་ལ་དྭགས་རང་གི་ད་ག་ངས་འདི་ཆོས་འབྲེལ་དངོས་སུ་ཐོབ་པའི་ད་ག་དགའ་ལྡན་ཁྲི་ཟུར་རིན་པོ་ཆེ་དང་འབྲི་གུང་ཆེ་ཚང་རེད། ཨ་ནི་དེ་དང་དེས་མཚོན་པའི་ད་ག་ད་དེ་རིས་སུ་མ་ཆད་པའི་ད་བླ་སྤྲུལ་ཨ་ནི་མཁན་པོ་དགེ་བཤེས་ད་ག་ནང་བཞིན་གྱི་ས་གནས་ཀྱི་ཨ་ནི་དབུ་ཁྲིད་ཁྱེད་རང་ཚོ་རྣམ་པ་ཚོ་བྱས། དེ་མི་མང་རྒྱ་ཆེན་པོ་ཞིག་འདུས་བྱས་འདུག་ས་རེད། ད་ག་ང་རང་ཚོ་བོད་པའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ངས་ཡང་ད་སྲིད་ཀྱི་འགན་དབང་དེ་བཞག་བྱས། ད་2011་ནས་ངས་སྲིད་ཀྱི་འགན་དབང་དེ་བཞག་པ་རེད། ག་2001་ནས། དེ་ནས་2002་ནས་འགན་དབང་ཆ་ཚང་བཞག་བྱས། ད་ག་ད་དམངས་གཙོའི་ལམ་ནས་ཡར་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་བློ་བཟང་སེང་གེ་ལགས་བྱས། ཨ་ནི་ད་ག་ད་ལ་དྭགས་ས་ཁུལ་ལ་ཡོད་བསྡད་པའི་ང་ཚོ་བོད་མི་བཙན་བྱོལ་བ། ཁྱེད་རང་ཚོ་བོད་པ་བཙན་བྱོལ་གྱི་ལག་པ་རྐྱོང་དང་། བོད་པ་བོད་པ་འདི། འོ་ཡ། འདི་ནང་འདུག་གི་བོད་པ། འོ་ཡ། ཨོ་དེ་རིན་པོ་ཆེ། ཨོ་ཆེ་འདི་ཤ་ཡ། བྱས་ད་ག་ད་ཅིག་དམ་ཚིག་ལྡན་པའི་ད་གྲོགས་པོ་རེད། ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། ག་ད་དངོས་གནས་དམ་ཚིག་ལྡན་པའི་གྲོགས་པོ་ཡིན། དེ་རིང་དེ་ཁྱེད་རང་ཚང་མ་ལོག་པའི་དངོས་གནས། ཁ་སང་གི་ཉི་མ་དང་པོ་དེ་འབྱོར་བའི་ཁ་ཐུག་ལ་གནམ་སྤྲིན་པ་ག་རོ་འཐིབས་བྱས། ད་འདི་ག་དགོས་མི་འདུག་ད་འདི་ལུས་རྩལ་རེད། བྱས་བྱས་གནམ་ག་རོ་འཐིབས་ཏེ་འདུག་ཨོ་ད་འཁྲུངས་སྐར་གྱི་ཉིན་མོ་འདི་ཆར་པ་བཏང་མི་ཡོང་བསམ་ཏོག་ཙམ་དྲན་སོང་། ད་ཡིན་ནའི་ད་རེས་ཆར་པ་མེད་པ་བྱས། ཡིན་ནའི་ཉི་མ་ཚ་ལ་ཚ་ཚོད་མེད་པ་ཅིག་ཡོད་འདུག་ཁྱེད་ཚོ་དེ་སྤུ་གུ་སྡོད་མཁན་ཚོ་དང་ཨེ་ནི་ཁྱེད་ཚོ་དགེ་འདུན་པ་ཚོ་ཁྱེད་ཚོ་སྐོར་ཕལ་ཆེར་ཉི་མས་ཚིག་ཡོད་རེད། ཡིན་ནའི་ད་སེམས་ཀྱི་ནང་ནས་དགའ་སེམས་འཁོལ་བའི་ངང་ནས་དེར་བསྡད་ད་འདུས་བྱས་རེད། ཁྱེད་རང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་ནས་དེ་དང་ཆབས་ཅིག་ད་རེས་ང་དེ་སྐྱེས་སྐར་ལ་ཡ། ད་ངའི་གྲོགས་པོ་དེ་འདྲས་དང་། ཅིག་གིས་ད་གང་ལྟར་ངོ་ཤེས་པ་དེ་འདྲས་འཛམ་བུ་གླིང་ས་ཆ་མང་པོ་ཅིག་ནས་ང་ཡང་ཨེ་ནི་Happy Birthday ཟེར་ནས་ཡིག་འབྱོར་ཡོང་གི་འདུག་ད་ཅིག་ངས་གཅིག་དང་གཉིས་ཀྱི་ཅིག་ཡིག་ལན་བྲིས་ཡ་དུས་ཚོད་ཞིག་གང་མི་འདུག་ལ། ཡིན་གཅིག་མིན་གཅིག་དགོས་ཡ་ཟེར་མཁན་མི་འདུག་ཨེ་ནི་ང་དེ་ཅིག་ངའི་སྐྱེས་སྐར་གྱི་ཉིན་མོ་དེ་དངོས་གནས་དགའ་པོ་བྱས་བྱས་ཨེ་ནི་འཚམས་འདྲི་བྱེད་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་ནས་ད་གིན་དང་པོ་ད་གསུང་བཤད་དང་པོ་དེ་ཕལ་ཆེར་ཡིན་པ་ཡོད། ཨེ་ནི་རྒྱལ་བ་རིན་པོ་ཆེ་མཇལ་བྱས། ཨེ་ནི་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གིས་ལབ་བཞག་པ་འདི་ཨེ་ནི་སེམས་ལ་བཞག་ནས་ལག་ལེན་བཀལ་གྱི་ཡིན་ཟེར་ཅིག་ད་གིན་ཕལ་ཆེར་ད་གིན་འདི་བཤད་མཁན་གཅིག་གིས་འདི་ནས་ལབ་སོང་། ད་གིན་འདི་མ་རེད། ནམ་མཁའ་ཚོགས་གཙོ་མ་རེད་པས། རེད་པ། ཨོ། འདི་ང་དགའ་པོ་ཞེ་དྲག་བྱུང་། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བ་རེད། ཕན་པའི་ལན་ལ་ཡ་གཅིག་ཡ། བཀའ་དྲིན་རྗེས་དྲན་གྱི་ཅིག་མཆོད་པ་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན། མར་ལབ་བཞག་པ་དེ་སེམས་ལ་བཞག་ནས་ལག་ལེན་བཀལ་ནས་སྒྲུབ་པའི་མཆོད་པ་ཕུལ་ཡ་ཟེར་མཁན་དེ་མཆོད་པའི་གཙོ་བོ་དེ་རེད། ང་རས་ལྷག་བསམ་རྣམ་དག་བྱས་བྱས། ད་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་ཡོད་རེད་པ། རེད་དེ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་སྟེ། ད་དཔེར་ན་མཚན་གུང་འདུག་ལྟོས་ད་དཔེ་སྐར་མའི་སྐར་ཚོགས་ཁྱོན་ནས་མཐའ་ཡས་པ་ཞིག་འདུག་ག་ཨེ་ནི་གང་ལྟར་འཛམ་བུ་གླིང་ད་དེ་སྐར་ཚོགས་ཀྱི་རིགས་ད་ཁྱོན་ནས་མཐའ་ཡས་པ་ཅིག་ཡོད་རེད། སེམས་ཅན་མཐའ་ཡས་པ་ཅིག་ཡོད་རེད་པ། ད་དེ་རིང་ང་ཚོ་སྨོན་ལམ་རྒྱག་ཡ་རེད་མ་གཏོགས་ཁ་སྐད་བྱས་མི་འདུག་ག་ད་ཞིག་ཁ་ཡོད་འཛམ་བུ་གླིང་འདིའི་སྒང་གི་ད་སེམས་ཅན་ཚོ་རེད། དེའི་ནང་ནས་འཛམ་བུ་གླིང་འདིའི་སྒང་ལ་སྲོག་ཆགས་གྲངས་མེད་པ་ཞིག་ཡོད་རེད། ཕན་ཐོགས་བྱ་གི་མི་འདུག་ག་ད་སྙིང་རྗེ་སྙིང་རྗེ་སྒོམ། ཨེ་ནི་གང་དྲག་བསམ་སྨོན་ལམ་རྒྱག་འདུག་མ་གཏོགས་ཁ་སྐད་བྱས་མི་འདུག་ད་བྱེད་ཡག་ཐབས་ཤེས་ཡོད་བསྡད་པའི་ད་གོ་སྐབས་གཅིག་ག་ཡོད་རེད་ལབ་ན། མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡིན་དེ་མིའི་ཀླད་པ་གཅིག་པ་རེད། རེད་དང་། མིའི་ག་ད་emotionally, mentally, physically, 7 billion human being are same. So same potential. ས་དེ་འདྲ་ཡིན་དུས་མི་དུང་ཕྱུར་70་ཙམ་ཡོད་པ་དེ་ཡིན་དེ་ཏོག་ཅིག་ད་ཞི་བདེ་ཡོང་ཡག་རུ་ཅིག་ད་པའི་དྲང་བདེན་འཚེ་བ་མེད་པ་བྱུང་ནོ་བྱས་ན་བསམ་ནས་ད་འདི་ག་ཚོད་ཐུབ་ཐུབ་ལག་ལེན་བཀལ་གྱི་ཡོད། ཚན་རིག་པས་ཟེར་གྱི་འདུག་ག་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་སེམས་ཁོང་ཁྲོ་ཟ། ཅིག་དེ་འདྲས་ཀྱི་སེམས་དཔེ་དེ་མ་སྐྱིད་པ་ཞེ་དྲག་བྱུང་ན་ལུས་པོ་ཡང་མི་བདེ་བ་ཆགས་ཀྱི་འདུག་ག་སེམས་བྱམས་བརྩེ་ཡོད་ན་ཨི་མུན་སིས་ཊམ་དེ་བརྟན་པོ་བྱས་བསྡད་ཀྱི་ཡོད་རེད། ཡང་ཡང་ཁོང་ཁྲོ་ཟ། ཡང་ཡང་ཅིག་པའི་ཕྲག་དོག་སྐྱེས་ནས་བྱས་པ་ཡིན་ན་ཨི་མུན་སིས་ཊམ་དེ་ཉུང་འགྲོ་འདུག་ག་དེ་ཚན་རིག་པས་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་རེ་བ་འདུག་ག་མིའི་རང་བཞིན་དེ་ཁོང་ཁྲོའི་རང་བཞིན་ཅན་ཡིན་པ་ཡིན་ན་བཟོ་ཐུབ་ཡ་ཁག་པོ་རེད། མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གོང་འཕེལ་གཏོང་ཡ་ཅིག་གི་འབད་རྩོལ་བྱེད་ཀྱི་ཡིན་ན་རྒྱུ་ཆ་འདུག་ག་པོ་ཊེན་ཤལ་འདུག་ག་ད་ངས་ལས་འགན་གཉིས་པ་འདི་ད་འཛམ་བུ་གླིང་འདི་སྒང་ལ་ཡ་ རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་གི་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཨ་ནི་རང་ཁྲིམས་སྲུང་ཡ་ཆོས་ལུགས་ཚང་མས་གསུང་གི་འདུག་བ། ང་ཚོ་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ངས་ངོ་ཤེས་པ་མང་པོ་ཡོད། ཡེ་ཤུའི་ཆོས་པ་ཡོད། ཁ་ཆེའི་ཆོས་པ་ཡོད། ཨ་ནི་ཇུའུ་ཡོད། ཧིན་དུ་ཡོད། དངོས་གནས་དྲང་གནས་ཀྱི་ཨ་ནི་ཇེན། དངོས་གནས་དྲང་གནས་ཀྱི་དཔེ་སེམས་པ་བཟང་པོ་ཅིག་གི་ཕན་སེམས་ལྡན་པ་མང་པོ་འདུག་བ། དཔེར་ན་མ་དར་ཊེ་རེ་ས་ཆ་བཞག་ན་ཡེ་ཤུའི་ཆོས་པ་རེད། དངོས་གནས་དྲང་གནས་ཀྱི་ཉམ་ཐག་པའི་མི་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཞབས་འདེགས་སྒྲུབ་མཁན་ཅིག་འདུག་ག། དེའི་དེ་སོ་སོ་སོའི་ཆོས་དད་ཀྱི་ཐོག་ནས་བྱུང་བ་རེད་བ། བྱས་ཙང་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་གང་ལྟར་བྱམས་བརྩེ་གསུང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཆོས་ལུགས་ཚང་མ་མཐུན་པོ་བྱེད་ཡག་གི་གཞི་རྩ་ཡོད་རེད། ལྟ་གྲུབ་མི་འདྲ་ཡོད་རེད་དེ། ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཡིན་ནའི་དམིགས་ཡུལ་དེ་བྱམས་བརྩེ་ལྡན་པའི་མི་ཅིག་ཡོང་ཡག་ལ་ཡ་དམིགས་བསྡད་དུས་གཅིག་པ་རེད་འདུག་བ། བྱས་ཙང་ངས་ལས་འགན་གཉིས་པ་དེ་ཆོས་ལུགས་རིས་སུ་མ་ཆད་པའི་མཐུན་སྒྲིལ། ག་ཚོད་ད་mutual respect རེད་བ། ད་འདི་ངས་འབད་རྩོལ་གཅིག་བྱེད་ཀྱི་ཡོད་རེད། བྱས་ཙང་དེ་རིང་འདིར་ཡོད་བསྡད་མཁན་གྱི་ཁྱེད་རང་ཚོ་གྲོགས་པོ་ཚང་མ་ལོག་གི་འཛམ་བུ་གླིང་གི་མི་སྤྱི་ལ་ད་བདེ་སྐྱིད་ཡོང་ཡག་ཅིག་དང་ཅིག་ཞི་བདེ་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཡོང་ཡག་ཅིག་གི་ཁྱེད་རང་ཚོ་ཚང་མ་ལོག་གི་སོ་སོ་སོའི་མི་རེ་ངོ་རེའི་ཆ་ནས་ཅིག་ག་རེ་བྱེད་ཐུབ་པ་ཅིག་མི་གཅིག་གིས་རླབས་ཆེན་པོ་ད་བྱེད་ཐུབ་ཀྱི་མ་རེད་དེ། མི་གཅིག་གིས་ཅིག་དངོས་གནས་བསམ་པ་བཟང་པོ་ཅིག་གིས་འཛམ་བུ་གླིང་གི་ཞི་བདེའི་བསམ་བློ་ཞིག་འཁྱེར་བྱས། དེའི་སེམས་ཁུར་འདི་སོ་སོའི་གྲོགས་པོ་10ལ་ཡ་སེམས་ཁུར་དེ་ཕ་གིར་ཁྱབ་པ་ཡིན་ན། གྲོགས་པོ་10པོ་རེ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 ་ཡང་གྲོགས་པོ་10གྲོགས་པོ་10་10བྱས་འགྲོ་ཙང་ནས་མི་100ཐམ་པ། ཨོ། མི་100ཐམ་པ་དེ་ནས་ཕར་རྒྱ་བསྐྱེད་ནས་མི་སྟོང་ཕྲག་གཅིག་སྟོང་ཕྲག་10། སྟོང་ཕྲག་100། ད་འཛམ་བུ་གླིང་གི་མི་དུང་ཕྱུར་70འི་བསམ་བློ་ལ་འགྱུར་བ་འགྲོ་ཡ་དེ་འགོ་མི་གཅིག་གིས་བཙུགས་དགོས་རེད་པ། དེ་ང་རང་ཚོ་ཚང་མ་ལོག་གི་ད་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་ཐག་རིང་པོ་རེད། ངས་ག་གེ་བྱེད་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་དེ་མ་བཞག་བྱས། བསམ་བློ་དེ་མ་བཏང་བྱས། གང་ལྟར་ཅིག་ང་མི་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་ཡིན། ངས་ང་རང་གི་ངོས་ནས་ཅིག་སེམས་ལྷོད་ལྷོད་ཞི་བདེ་ཡོད་པ་བྱམས་བརྩེ་ལྡན་པ་ཅིག་བྱས། ཨེ་ནི་སོ་སོའི་གྲོགས་པོ་ཚོ་ལ་དེ་འདུག་པ། ཁ་ཤུགས་རེ་ཕུལ་གི། བློ་རོགས་གྲོས་རོགས་ཟེར་ནས་མི་འདུག་འོ་ད་གང་ལྟར་བསམ་ཚུལ་དེ་ཕར་འདུག་སྤེལ་འདུག་བྱས་ནས་ད་ཁྱབ་ཡག་ཅིག་བསམ་བློ་བཏང་དགོས་རེད་པ། བྱས་ཙང་ཁྱེད་རང་ཚང་མ་ལོ་བསམ་བློ་དེ་གཏོང་ཨ། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་ལ་དྭགས་ལ་ཡག་ཐག་ཆོད་རེད། ད་དུང་ཡིན་ན་ཡང་ཆོས་ལུགས་མཐུན་སྒྲིལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེའི་དེ་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ད་ལྟ་ཡག་ཐག་ཆོད་ཡོད་ལ། ད་དུང་ཡིན་ནའི་ཡག་པོ་བྱུང་ཡ་ཚང་མ་ལོ་ཁྱེད་རང་བསམ་བློ་ཡག་པོ་ཞིག་གཏོང་རོགས་གྱིས། དེ་ནས་ངའི་ལས་འགན་གསུམ་པ་དེ་བོད་ཀྱི་དོན་དག་ཆགས་ཀྱི་ཡོད་རེད། ང་བོད་པ་རེད། ཨེ་ནི་གལ་ཆེ་ཤོས་བོད་རྒྱ་ཆེ་མི་མང་དེ་གི་འདས་པོའི་ཁ་ཆེམས་བཞག་དུས་ངའི་མིང་སྨོས་ཀྱི་འདུག་བ། གསོན་པ་ཚོས་ད་བོད་པ་ཕལ་ཆེར་ད་90%ག་ང་ལ་ཡང་ཡིད་ཆེས་བྱས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་བོད་ཀྱི་བདེན་དོན་འདི་དྲང་བདེན་རེད། རེད་བ། ཞི་བདེ་དང་འབྲེལ་བའི་དོན་དག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ངས་ཆབ་སྲིད་ཀྱི་ལས་འགན་ཚང་མ་བཞག་ཚར་རེད་དེ། ཡིན་ནའི་བོད་ཀྱི་གཙོ་ཆེ་ཤོས་ཁོར་ཡུག་ཡག་པོ་བྱུང་ཡག་གཉིས་ནས་ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཅིག་ཡོད་བསྡད་པ་ད་འདི་ཐུན་མོང་མ་ཡིན་པ་ཞིག་རེད་ཤག་ད་ང་ལོ་83སླེབས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མཁས་དབང་མང་པོ་ངས་ངོ་ཤེས་ཀྱི་རེད། ཨེ་ནས་ལྷག་པར་དུ་ཡང་ཚན་རིག་པ་མང་པོ་ངས་ངོ་ཤེས་ཀྱི་རེད། དེ་ཚོ་ཡིན་མདོག་ལ་གོ་བསྡུར་འདུག་བྱས་པའི་ཁ་ཐུག་ལ། ཨོ་ང་ཚོ་བོད་ལ་ཡ་ནཱ་ལེནྡྲ་ནས་ཚུར་བྱུང་བའི་ཅིག་སེམས་ཁམས་རིག་པ། ཚད་མ་རིག་པ། ལྟ་གྲུབ་དེ་ཚོའི་གྲས་དེ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པ་ཅིག་ཆགས་འདུག་ག་དེ་འདྲའི་གི་ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་ལྟ་གྲུབ་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་དེ་བོད་སྐད་དེ་ཡག་ཤོས་རེད་ཤག་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ད་ཡོད་བསྡད་པ། ཚང་མ་བོད་སྐད་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་མ་གཏོགས་ཨེ་ནི་མོ་ཌརན་ཧིན་དི་གིས་རྒྱབ་ཐུབ་ཀྱི་མ་རེད། དབྱིན་ཇི་ཡིས་རྒྱབ་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་པའི་སྐད་ཡིག་ནང་ལ་ཡོད་བསྡད་པའི་གང་ལྟར་ད་ནཱ་ལེནྡྲ་ནས་བྱུང་བའི་རིག་གཞུང་གཏིང་ཟབ་དེ་བོད་པ་གཅིག་པོའི་དོན་དག་མ་རེད། གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་ནང་པ་ཚང་མ་ལོག་འབྲེལ་བ་ཡོད་བསྡད་པ་ཅིག་ཆེ་ས་དེ་བཤད་ན་འཛམ་བུ་གླིང་སྤྱི་ལ་ཡ་ལས་ཕན་ཐོགས་ཡོང་བསྡད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་འོ་ད་དེ་ངའི་ལས་འགན་གཙོ་བོ་ཞིག་བརྩི་བསྡད་ཀྱི་ཡོད། ད་བོད་ཀྱི་ཆོས་དང་རིག་གཞུང་ཕ་གི་སྲུང་སྐྱོབ་བྱེད་ཡག་གི་ལས་འགན་དེ་ང་ཚོ་བོད་མི་ཨ་ཅང་ཅང་བོད་མི་ས་ཡ་དྲུག་བདུན་ཡོད་རེད། དེའི་དེ་ཨ་ཅང་ཅང་པའི་དངོས་གནས་སྲོག་བློས་བཏང་ནས་བོད་ཀྱི་ཆོས་དང་རིག་གཞུང་འདི་ཟིན་བསྡད་ཡོད་རེད། དཀའ་ངལ་ད་ཞེ་དྲག་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་ཁྱེད་རང་ཚོ་དེ་ཡི་དེ་གང་ལྟར་བཀའ་འགྱུར་བསྟན་འགྱུར་ཡོད་དེ་ངས་ཤེས་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་གྲས་ཆགས་བསྡད་ཡོད་ད། ཨེ་ན་ད་ད་གི་དེ་ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཅིག་ད་ཅིག་ཆོས་དང་རིག་གཞུང་ད་ཡོད་བསྡད་པ་འདི་ཅིག་སྲུང་སྐྱོབ་བྱེད་ཡ། སྲུང་སྐྱོབ་བྱེད་སྟངས་འདི་ལྷ་ཁང་བཞེངས་ཡ་སྐུ་བཞེངས་ཡ་སྐད་ཆ་མ་རེད། ད་སྲུང་སྐྱོབ་བྱེད་སྟངས་དེ་ག་རེ་ཟེར་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡ། རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ། དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་ག་རོ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཀྱི་ཡོད་ད། ཤེས་སོང་ང་། ང་སྐད་ཆ་འདྲ་ཆགས་པོ་ཤེས་ཀྱི་མེད། ས་དེ་འདྲ་ཡིན་དུས་ཙང་ནས་བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་གིན་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་དེ་ཚོགས་པ་རུ་གཅིག་བཙུགས་བྱས། ཁ་སང་དང་པོ་ང་ཚོ་ལྡི་ལི་ལ་ཐུག་པ་ཡིན་པ། ལོ་ཆེན་ཞིག་གོ་ཏོ། འོ་དེ། ལོ་ཆེན་ཞིག་གཟུགས་པོ་བདེ་པོ་བྱས་བྱས་པའི་ཡལ་ཆ་དེ། ཙོག་བྱེད་དོ། ཁ་སང་ལོ་ཆེན་རིན་པོ་ཆེ་དང་ཨེ་ནི་ཁོ་ཚོ་ད་ཁ་ཤས་ཤིག་འགའ་མི་འགའ་ལྡི་ལིར་ཐུག་པ་རེད། ཁོ་ཚོས་དེ་ཚོགས་པ་བཙུགས་བྱས་འདུག་བྱེད་ཀྱི་ཡོད་ཟེར་ལབ་དུས་དགའ་པོ་ཞེ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ད་ངས་ལོ་དེའི་རིང་ལ་ཡ་ཞིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འབོད་སྐུལ་བྱེད་བཞིན་པ་དེ་ད་དངོས་སུ་ལག་ལེན་བཀལ་ནས་ཅིག་གི་དགོན་པ་ཁག་དེའི་དེ་གི་ཅིག་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་གི་དམིགས་ཡུལ་བཞག་ཡག་ཅིག་ད་དེ་རྗེས་སུ་ཡི་རང་ཡོད་ལ། ཁྱེད་རང་ཚོ་ཚོགས་པ་དེ་འདྲ་བཙུགས་པ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་ནས་དུས་ཚོད་ཟེར་མཁན་དེ་ག་དུས་ཡིན་ནའི་ཁོ་འགྲོ་བསྡད་ཀྱི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ། དུས་ཟེར་དེ་སྐད་ཅིག་ཀྱང་མི་སྡོད་པ་འགྲོ་བསྡད་ཀྱི་རེད། འདས་པ་ཟེར་དེ་བསྐྱར་ལོག་རྒྱག་ཡ་ཡོད་མ་རེད། ད་མ་འོངས་པ་ཟེར་དེ་ག་འདྲ་ཡོང་དང་མ་ཡོང་ང་ཚོའི་ལག་པར་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པའི་རེ་བ་རྒྱག་ས་དེ་ཁྱེད་རང་ཚོ་སློབ་གྲྭ་སྤུ་གུ་དེ་ཡིན་དུས་མ་འོངས་པའི་རེ་བ་རྒྱབ་ས་རེད། ཁྱེད་རང་ཚོས་སློབ་སྦྱོང་ཡག་པོ་ཞིག་བྱས་ཤེས་སོང་ཨ། ཨེ་ནི་བོད་ལ་ད་བོད་པའི་ད་ཅིག་རིག་གཞུང་ཟེར་ལབ་ཆོག་གི་རེད། གང་ལྟར་སེམས་ཁམས་རིག་པ་དང་ཨེ་ནི་ལྟ་གྲུབ། ཨེ་ནི་ཚད་མ་རིག་པ། ད་ཧ་ལམ་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད་ད། ཤེས་སོང་ང་། སྔ་མོ་ནཱ་ལེནྡྲ་ནས་བྱུང་བ་རེད། ནཱ་ལེནྡྲ་ནས་དེ་འདྲའི་གི་ད་ཤེས་བྱའི་རྣམ་གྲངས་བརླིང་པོ། རྒྱ་ཆེན་པོ། ཟབ་པོ། ཟབ་ཅིང་བརླིང་བ་ཅིག་ཡོད་བསྡད་པ་དེ་ཚོའི་གྲས་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད་ལ། བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་བོད་སྐད་ལ་དོ་སྣང་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་ལ་དྭགས་ཚོས་ཅིག་གི་ཕྱག་འཚལ་ཕྱག་འཚལ་སྐྱབས་སུ་མཆི་ཟེར་ཞིག་ལབ་བྱས་དེ་བོད་སྐད་ཏོག་ཙམ་བསླབ་དགོས་རེད། ཤེས་སོང་ང་། བོད་སྐད་ཏོག་བོད་ཡིག་དེ་ཚོ་ཡག་པོ་ཀློག་ཤེས་པ་བྱས། ཤེས་སོང་ང་། ཨེ་ནི་ཕྱག་འཚལ་ཕྱག་འཚལ་བླ་མ་མཁྱེན་བླ་མ་མཁྱེན་ཟེར་ལབ་པ་དེ་དོན་དག་ཚང་གི་རེད། གཞན་བོད་ཡིག་ཀློག་མ་ཤེས་པ་བྱས་ཨེ་ནི་བླ་མ་མཁྱེན་ཕྱག་འཚལ་ཕྱག་འཚལ་ཟེར་ལབ་ན་ཞེ་དྲག་རང་ལྗིད་ཁོག་ཡོད་མ་རེད། ནཱ་ལེནྡྲའི་རིག་གཞུང་ཟེར་ལབ་ནས་ང་ཚོའི་ཁ་ཆེ་གྲོགས་པོ་ཚོ་ ཁྱེད་རང་ཚོ་དད་པ་བྱེད་ས་དེ་ཨེ་ལ་ལ་དད་པ་བྱེད། ཤེས་སོང་ཨ། ཡིན་ནའི། ནཱ་ལེནྡྲའི་གཞུང་ནས་གསུངས་བཞག་པའི་ཚད་མ་རིག་པ། ཚད་མ་རིག་པ་བྱས། ཨེ་ནི་སེམས་ཁམས་རིག་པ་བྱས། དེའི་དེ། ང་ཚོ་ཨ་མདོ་ལ་དྭགས་ཀྱི་ཁ་ཆེ་གྲོགས་པོ་ཚོས་དོ་སྣང་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ཤེས་སོང་ཨ། ང་ཚོ་ད་ནང་ཚགས་རེད། ད་ཁྱེད་རང་ཚང་མ་ལོག་ཤེས་ཀྱི་རེད། དེ་ཏཱ་ལའི་བླ་མ་ཁ་བདེ་པོ་རེད་མི་འདུག་གས། ཏཱ་ལའི་བླ་མ་ཁ་བདེ་པོ་ཡོང་ཡག་དེ། ནཱ་ལེནྡྲའི་ཚད་མ་རིག་པ་དང་། ལྟ་གྲུབ་རིག་པ་དེ་ཚོའི་གྲས་བསླབས་པའི་འབྲས་བུ་རེད་ད། བྱས་ཙང་གཞུག་གུ་ངའི་རེ་བ་ལ་ཡ། ལ་དྭགས་ཁ་ཆེ་ཚོ་དེ་འདྲས་ཀྱི་ཚད་མ་རིག་པའི་སྐོར་དང་ཅིག་སེམས་ཁམས་རིག་པ་དེ་ཚོ་ཏོག་ཙམ་བོད་སྐད་བསླབ་ཐུབ་མཁན་བཤད་ཐུབ་མཁན་བྱུང་ན་ཏན་ཏན་ཕན་ཐོགས་ཡོང་གི་རེད་ད། ཨ་ཡ། གཞན་ད་ག་ཡིན། ད་ཁྱེད་རང་ཚོ་གྲོད་ཁོག་ལྟོགས་འདུག་གས། ག་གྲོད་ཁོག་ལྟོགས་འདུག་མི་འདུག་གྲོད་ཁོག་ལྟོགས་ས་ར་སོང་། ད་ཁྱེད་རང་ཚོས་ད་ས་གནས་སོ་སོ་སོའི་ཐབ་ཚང་ག་ད་ཁ་ལག་ཡ་ད་བཟོས་བྱས་ཨང་སར་བྱས་བསྡད་འདུག་ག་ཁྱེད་རང་ཚོ་སྒུག་བསྡད་ཤག